དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལྟར་ན། འདི་ཚེས་3་ཞོགས་པ་ཆུ་ཚོད་8་པ་མ་ཟིན་ཙམ་ལ་ཐའེ་ཝན་ནང་ས་ཡོམ་ཤུགས་ཚད་ཧ་ཅང་ཆེན་པོ་ཞིག་བརྒྱབ་ནས་མི་དགུ་ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། མི་གྲངས་900་ལྷག་ལ་རྨས་སྐྱོན་ཚབས་ཆེ་ཕོག་པ་དང་། ཁང་པ་མང་པོ་རྡིབ་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་སུ་ཐའེ་ཝན་ནང་བྱུང་བའི་ས་ཡོམ་གྱི་དོན་རྐྱེན་དང་ད་ལྟའི་སྤྱི་ཡོངས་ཀྱི་གནས་སྟངས་སྐོར་ཞལ་པར་བརྒྱུད་བཀའ་འདྲི་ཞུས་པར། ཁོང་གིས། ས་ཡོམ་ད་ནང་ཞོགས་ཀའི་ད་ཆུ་ཚོད་7་དང་སྐར་མ་58་ཐོག་ལ་དང་པོ་དེ་7་དང་ཚེག་2་རེ་ལངས་གི་འདུག་དེ་ནས་ཐའེ་ཝན་གྱི་ཧྭ་ལན་ཟེར་ནས་ཤར་ཕྱོགས་ཀྱི་རྫོང་དེ་གཙོ་བོ་རྒྱག་ས་ཡིན་པ་བཅས། དེ་ཡིན་དུས་ད་ལྟ་བར་དུ་ཐའེ་ཝན་ནང་ལ་ཞོགས་ཀའི་དང་པོ་ཡོང་དུས་མེ་འཁོར་དེ་མཚམས་བཞག་ཡ་དང་། དེ་ནས་ཁང་པ་ལ་སྐྱོན་ཤོར་དེ་ཡན་པ་ལྟ་དེ་ཅི་ཧ་གོ་བ་དེ་ད་ལྟ་དེ་ཅི་རི་མགོ་འཛེགས་དེ་ག་མེད་སོང་ཙམ་གྱིས། རི་མར་ཉིལ་དེ་ཕལ་ཆེར་དེ་ལ་བརྟེན་ཏེ་ཤི་ཡོད་ས་རེད། དེ་ནས་བྷ་སི་ཆེན་པོ་བཏང་མཁན། བྷ་སི་མ་རེད། བོ་ཊ་ཆེན་པོ་བཏང་མཁན་གྱི་རི་ཉིལ་ཏེ་ཤི་ཡོད་ས་རེད། ཁང་པ་ཆེན་པོ་གཉིས་དེ་ཅིག་མར་སོ་ལ་མར་ཉིལ་ཤག་དེ་ཡིན་དུས་ད་ལྟ་དེ་ནང་ལ་མི་ཤི་བ་གི་དེ་འདྲ་གང་བྱུང་མ་སོང་། གང་ལྟར་ཐེ་ཝན་ནས་ས་ཡོམ་ཆེན་པོ་ཞེ་པོ་རེད། ཡིན་ན་ཡང་ཐེ་ཝན་དང་ཉི་ཧོང་དེ་ཚོ་ས་ཡོམ་འགོག་ཡག་གི་ཁང་པ་གི་མཐུན་རྐྱེན་རེད། གཞུང་གི་ལམ་སང་ཅིག་མེ་འཁོར་ཚང་མ་འགྲོ་དང་ཚང་མ་ག་ལེ་བྱས་དེ་འདྲ་བཞག་དེ་ཤི་རྨས་ཀྱི་རྨས་སྐྱོན་དེ་ཉུང་ཉུང་འདྲ་པོ་ཆགས་ཏེ་བཞག་ཡང་ཁོང་གིས་མུ་མཐུད་གསུངས་དོན་དུ། ཁོང་ལས་ཁུངས་སུ་ཐོན་པའི་གནས་སྐབས་ས་ཡོམ་དེ་བརྒྱབ་པ་དང་། སྐབས་དེ་དུས་ས་འགུལ་ཤུགས་ཆེན་པོ་དང་རྒྱུན་རིང་པོ་བརྒྱབ་པར་སེམས་ནང་འཇིགས་སྣང་ཆེན་པོ་བྱུང་ཡོད་ན་ཡང་། ཕྱིར་ཐོན་སྐབས་མི་ཚང་མ་རྒྱུན་ལྡན་ལྟར་རང་རང་སོ་སོའི་ལས་ཀར་འགྲོ་བཞིན། མང་ཚོགས་ཁྲོད་དེ་ཙམ་གྱི་དངངས་འཚབ་མེད་པ་གསུང་གི་འདུག་ཁང་པ་གཡུག་དུས་དེ་དང་ཞེད་སྣང་ཚ་པོ་འདྲ་འདུག་གང་ཡིན་ཟེར་ན་དཔེ་ཆེན་པོ་གཡུག་གི་འདུག་དེ་ཡང་ཡུན་རིང་པོ་གཡུག་གི་འདུག་ཡིན་ན་ཡང་ད་རིང་འདི་ཕྱི་ལོགས་སླེབས་ཚར་དུས་མི་ཚང་མ་ཅིག་རྒྱུན་ལྡན་འདྲ་པོ་གི་ལས་ཁུངས་འགྲོ་མཁན་ལས་ཁུངས་འགྲོ། སྦག་སྦག་ཞོན་མཁན་སྦག་སྦག་ཞོན་ཅིག་འགྲོ་བསྡད་འདུག་མ་གཏོགས། ད་དེ་ཅི་ཡོད་རེད། ས་འོག་རི་ལི་འགྲོ་ཡ་དེ་འགག་འགྲོ་དུས་མི་དེ་ཚོ་མང་པོ་འདྲ་ཆགས་བསྡད་ཤག་མ་གཏོགས་ཞེ་པོ་གི་དངངས་སྐྲག་དང་ཞེ་པོ་བྱུང་བསྡད་ཡ་དེ་གང་ཡིན་ཟེར་ན་གོམས་གཤིས་འདྲ་པོ་ཆགས་ཚར་རེད། དེ་ཐེ་ཝན་གྱི་ས་ཡོམ་རྟག་པར་ཡོང་དེ། དེ་ཡིན་དུས་དེ་འདྲ་གི་ཞེད་སྣང་དེ་འདྲ་གལ་ཞེ་དྲག་མི་འདུག་ཡིན་ན་ཡང་ད་ལས་ཁུངས་ནས་ཡོང་དུས་ཀྱི་དང་པོ་ཀི་ལོ་སྐས་འཛེགས་ནས་འགྲོ་ཡ་མེད་དང་། དེ་ནས་དེ་འདྲ་ཁ་ཤས་ཁ་ཤས་ཁོ་ཚོ་ལམ་སང་གི་མྱུར་སྐྱོབ་ཀྱི་ཐབས་ལམ་མང་པོ་འདྲ་ཅིག་འདུག་ཁང་པ་འོག་ལ་དེ་འདྲ་འགྲོ་ན་མ་གཏོགས། དེ་ཕར་གཡས་གཡོན་སོགས་ལ་འགྲོ་ན་མགོ་ལ་མ་དེ་ཡང་ས་ཕག་དེ་ལ་ཟག་ཡག་གི་ཉེན་ཁ་ཡོད་པ། ཅ་ལག་ཟག་ཡག་ཉེན་ཁ་ཡོད་པ། ཨོ་དེ་ཚོ་ཅིག་ཁ་པར་རེད། དེ་ནང་བཞིན་གྱི་རྒྱང་བསྒྲགས་དང་ཚང་མ་ནང་ལ་མེད་ན་ད་རྟག་པར་རྟག་པར་དེ་དྲན་སྐུལ་ཞུ་མཁན་འདུག་ད་དེ་འདྲ་ཆགས་བསྡད་ཤག་ཡང་ཐའེ་ཝན་ཁུལ་དུ་བོད་མི་གནས་སྡོད་བྱེད་མཁན་དང་བོད་པའི་ཆོས་ཚོགས་ཁག་ཅིག་ཡོད་པར། ཁོང་རྣམ་པའི་གནས་སྟངས་གང་འདྲ་ཡོད་མིན་ཐད་བཀའ་འདྲི་ཞུས་པར། ཁོང་གིས་ས་ཡོམ་གྱི་དོན་རྐྱེན་བྱུང་མ་ཐག་ཁོང་ནས་ཞལ་པར་བརྒྱུད་འབྲེལ་ཡོད་ཚོགས་པ་ཁག་དང་འབྲེལ་བ་བྱས་པར། ད་ལྟ་ས་ཡོམ་བརྒྱབ་ཡུལ་གཙོ་བོ་ཧུ་ལན་རྒྱལ་སའི་ནང་གནས་སྡོད་བོད་མི་ཁྱིམ་ཚང་ཞིག་གི་ཁང་པའི་ནང་གནོད་སྐྱོན་བྱུང་བ་ལས་གཞན་བོད་མིར་ཚེ་སྲོག་ཤོར་བའི་གནས་ཚུལ་གཅིག་ཀྱང་བྱུང་མེད་པ་གསུངས་བྱུང་། ས་ཡོམ་སླེབས་ཚར་དེ་ལམ་སང་ཡང་མར་འབྲེལ་བ་བཟོས་པ་ཡིན། དེ་ནས་བོད་རིགས་མཐུན་ཚོགས་ནས་མར་འབྲེལ་བ་བཟོས་པ་ཡིན། གྲོང་ཁྱེར་གྱིས་བཟོས་པ་རེད། ད་ལྟ་ས་ཡོམ་ཨ་མ་ཡོང་ས་ཧྭ་ལན་ནས་ང་ཚོ་བོད་པ་ནང་མི་གཅིག་རེད། ཁོ་ཚོ་ནང་གི་ཅིག་ད་དཔེ་དེབ་བཞག་ས་དང་དུག་ལོག་བཞག་ས་ཚང་མ་ཡར་མར་རིལ་ཤག་དེ་ནང་བཞིན་གྱི་གློག་དེ་ཚོ་མར་ཟག་དེ་བྱས་བཞིན་མི་གི་རྨས་སྐྱོན་བྱུང་མི་འདུག་དེ་ཡིན་དུས་ད་ལྟ་བར་དུ་བོད་པ་ཅིག་ཆོས་ཚོགས་རེད། དེ་ནང་བཞིན་དེ་གི་ནང་ལ་རྨས་སྐྱོན་དང་དེ་འདྲ་བྱུང་བ་གི་གནས་ཚུལ་ད་ལྟ་བར་དུ་དེ་འདྲ་བྱུང་ལབ་མཁན་དང་ཧ་གོ་བ་གཅིག་ཀྱང་བྱུང་མ་སོང་། ང་ཚོ་ཡར་མར་སྐད་ཆ་དྲི་བ་ཚང་མ་དེ་གཅིག་གཅིག་རེད་ཤག་ཐའེ་ཝན་ནང་དེ་སྔ་ཕྱི་ལོ་1999་ལོར་ས་ཡོམ་འགུལ་ཚད་7.6་ཅན་ཞིག་བརྒྱབ་ནས་ཉུང་མཐར་མི་2400་ལྷག་འདས་གྲོངས་སུ་གྱུར་ཡོད་པ་དང་། ཐའེ་ཝན་ས་ཡོམ་བརྟག་ཞིབ་ཁང་གིས་གསུངས་དོན་ལྟར་ན། ད་རེས་ཀྱི་ས་ཡོམ་དེ་བཞིན་ཐའེ་ཝན་ནང་ལོ་ངོ་25འི་རྗེས་སུ་ས་ཡོམ་ཤུགས་ཚད་ཆེ་ཤོས་དེ་ཡིན་པ་འགྲེལ་བརྗོད་གནང་འདུག་ཕྱི་ཚེས་3་གྱི་དགོང་དྲོའི་ཆུ་ཚོད་8་པ་བར་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ས་ཡོམ་འདིའི་རྐྱེན་པས་ཁྱོན་མི་གྲངས་དགུ་ཡི་ཚེ་སྲོག་ཕྱིན་ཡོད་པ་དང་། མི་གྲངས་900་ཙམ་ལ་རྨས་སྐྱོན་ཕོག་ཡོད་པ་དང་། ཁང་པ་26་ཙམ་རྡིབ་སྐྱོན་བྱུང་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།